རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་ག་རེ་འདུག་ལ་ཞུས་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ཨ་མི་རི་ཀ་གི་དམག་དཔུང་ཨི་རག་ཟེར་ཡ་རྒྱལ་ཁབ་འདིའི་ནང་ལོགས་ནས་ཕྱིར་འཐེན་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་རིང་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་དང་པོའི་གི་ཚེས་པ་18་ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་ཨི་རག་ཟེར་ཡ་རྒྱལ་ཁབ་འདིའི་ནང་ལོགས་ནས་ཨ་མི་རི་ཀ་གི་དམག་དཔུང་ཡོངས་སུ་རྫོགས་པ་ཕྱིར་འཐེན་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་བསྡད་ཤག་དེ་འདྲ་ཡིན་ན་ད་གཙོ་བོ་དེ་ཆི་ཟེར་གི་རེད་གོ་ཅིག་ཨ་མི་རི་ཀ་གི་དམག་དཔུང་ཨི་རག་ནང་ལོགས་ལ་བཞག་རྒྱུ་དེ། ད་ཕི་ནང་ལ་ཡོད་པའི་གི་དྲག་ཤོས་པའི་གི་ཤོག་ཁག་དེ་ལ་གདོང་ལེན་བྱེད་རྒྱུ་ཟེར་གི་རེད་པ། Anti-ISIS ལབ་ཡ། ད་དྲག་ཤོས་པ་དེ་ཚོ་མེད་པ་རྩ་མེད་གཏོང་ཡ་གི་ཆེད་དུ་ནི་ཨ་མི་རི་ཀ་གི་དམག་དཔུང་ཨི་རག་ནང་ལོགས་ལ་འགྲེམས་འཇོག་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་བསྡད་ཤག་འགྲེམས་འཇོག་བྱེད་ཡ་དེ་ལོ་མང་པོ་ཅིག་སོང་ཡོད་པ་ཡིན་པ་ཡིན་ནའི། ད་དེ་བར་ལ་ཨ་ནི་དམག་གི་གྲངས་ཀ་དེ་ཚོ་ཡར་མར་ཏོག་ཙམ་ཅིག་ཆི་ཟེར་གི་རེད་གོ་ཅིག་ཆད་པ་སོང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ད་རེས་ཀྱི་ཨ་མི་རི་ཀ་གི་དམག་དཔུང་ཨི་རག་ཟེར་ཡ་རྒྱལ་ཁབ་འདི་འདྲ་ཡིན་ན་ད། ཕི་ནང་ལ་ནུབ་ཨེ་ཤི་ཡ་ཟེར་ཡ་འདིའི་ནང་ལོགས་ཡོད་ནི་ལ་མི་རེད། དེ་ཡིན་ཙང་པ་ད་དེའི་གི་བྱང་ནུབ། བྱང་ནུབ་ཟེར་ན་ད་འགྲིག་གི་འདུག་བ། ང་ཚོ་བོད་སྐད་ནང་ལོགས་North West ལབ་ཡ། ད་དེའི་ནང་ལོགས་ལ་ནི་ད་རེས་ཀྱི་ཨ་མི་རི་ཀ་གི་དམག་དཔུང་དེ་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་ཆགས་བསྡད་ཤག་ཨི་རག་གི་ས་ཆ་གི་ཆ་ཁུག་གི་ཐོག་ནས། དེ་ཡིན་ཙང་པ་ད་འདི་གི་ད་ལྟ་གི་ཨ་མི་རི་ཀ་གི་དམག་དཔུང་ཡོད་ས་གི་ས་ཆ་དེ་གི་མིང་ལ་ཨི་རག་གི་ནང་ལོགས་ནས་འདི་ལབ་འདུག Ain al Asad Air Base ལབ་ནས་འདི་འདྲའི་ཅིག་བཏགས་ཤག་ད་དེ་འདྲ་ཡིན་ན་ད་ལྟ་གི་ཨི་རག་ནང་ལོགས་ནས་དམག་གི་དམག་སྒར་ཡོད་ས་གི་ཆེས་ཆེ་ཤོས་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ད་རེས་ཨ་མི་རི་ཀ་གི་དམག་དཔུང་ཕྱིར་འཐེན་བྱེད་རྒྱུ་དེ་འདྲ་ཡིན་ན་གཙོ་བོ་ཆི་ཟེར་གི་རེད་གོ་ཅིག་ཨི་རག་དང་ཨ་མི་རི་ཀ་གཉིས། ཨ་མི་རི་ཀ་གི་སྣེ་ཁྲིད་པའི་གི་རྒྱལ་ཁབ་མང་པོ་གི་དམག་མི་ཕི་ནང་ཡོད་པ་ཤེས་གི་མི་འདུག་དེ་ཡིན་ཙང་པ་ད་དེ་ཚོ་བར་ལ་ཁོང་ཚོ་གྲོས་མཐུན་ཅིག་བཞག་ཡོད་པའི་གི་གནས་ཚུལ་འདུག 2024ལོ་ལ། དེ་ཡིན་ཙང་པ་ད་དེའི་ནང་ལོགས་ལ་ཆི་ཟེར་གི་རེད་གོ་ཅིག་གནས་ཚུལ་བཀོད་པ་ལ་ལྟ་བ་ཡིན་ན། ཨ་ནི་ཁོ་རང་ཚོ་གི་གྲོས་མཐུན་བྱུང་རྒྱུ་དེ་དམག་མི་དེ་ཚོ་ཕྱིར་འཐེན་བྱེད་རྒྱུ་དང་ཅིག་འགྲེམས་འཇོག་བྱེད་རྒྱུ་ཆི་ཟེར་གི་རེད་གོ་ཅིག་གྲངས་ཀ་ངེས་ཅན་ད་གང་ལྟར་དེ་འདྲ་ཡོད་པའི་གི་གནས་ཚུལ་འདུག་དེ་ཡིན་ཙང་པ་ད་དེ་འདྲ་ཡིད་ལ་བཞག་པའི་ཐོག་ནས་ད་རེས་ཨ་མི་རི་ཀ་གི་དམག་དཔུང་དེ་ཕྱིར་འཐེན་བྱས་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་འདུག་དེ་གྲངས་ཀ་གི་ཐོག་ནས་བཤད་པ་ཡིན་ན་ད་ལྟ་གྲངས་ཀ་ངེས་ཅན་འདི་རེད་ཟེར་ཡ་གི་དམིགས་བསལ་གི་གནས་ཚུལ་ཐོན་མེད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པ་བཤད་བསྡད་གི་འདུག་ཡིན་པ་ཡིན་ནའི་ད་ད་ལྟ་ཨི་རག་གི་ནང་ལོགས་ལ་དམག་མི་དེ་2000ནས་2500ཚད་ཡོད་པ་ཟེར་གི་རེད་པ། ད་གང་ལྟར་དེ་འདྲ་གི་ཚན་རིག་རྗེས་མཐུད་ཀྱི་ཚོད་དཔག་བྱེད་ཀྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ལྷག་པར་དུ་ཇོ་བྷའི་ཌེན་གྱི་སྲིད་གཞུང་དེ་འདྲའི་སྐབས་སུ་ལ་ཡིན་ན་ཨ་མི་རི་ཀ་གི་དམག་མི་ཕྱིར་འཐེན་བྱེད་རྒྱུ་དང་ཨ་ནི་ཅིག་ཕི་ནང་ལ་དམག་མི་འགྲེམས་འཇོག་མི་ཆོག་ཡག་གི་ཡང་གྲངས་ཀ་ངེས་ཅན་བཟོ་རྒྱུ་གི་གང་ལྟར་དེ་འདྲའི་གནས་ཚུལ་རིམ་པ་འདྲ་ཅིག་བྱུང་བསྡད་པ་ཆགས་ཡོད་ས་རེད། ཡིན་པ་ཡིན་ནའི་ད་རེས་ཀྱི་དམག་མི་ཕྱིར་འཐེན་བྱས་པ་ནང་ལོགས་ནས་དམག་མི་གོང་ཞུས་ལྟར་2000ནས་2500ཚད་ཡོད་པའི་དེ་འདྲ་ཅིག་བཤད་བསྡད་པ་ཆགས་བསྡད་ཤག་དེ་ཡིན་ཙང་མ་ད་ད་རེས་ཨི་རག་གི་ནང་ལོགས་ནས་ཨ་ནི་དམག་མི་ད་སྔོན་མ་ཡིན་ན་ཨ་མི་རི་ཀ་གི་ཕྱིར་འཐེན་བྱེད་དུས་དམག་མི་ད་འགའ་ཕྱིར་འཐེན་བྱས་ན་ཡང་མང་པོ་ཅིག་བཞག་བཞག་པའི་དེ་འདྲ་གི་གནས་ཚུལ་ཡོད་ས་རེད། ཡིན་པ་ཡིན་ནའི་ད་ད་རེས་ཆ་ཚང་ཅིག་ཨི་རག་གི་ནང་ལོགས་ནས་ཕྱིར་འཐེན་བྱས་ཡོད་པའི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་ད་དེ་འདྲ་ཡིན་ན་དེ་སྔོན་ཨ་མི་རི་ཀ་གི་དམག་དཔུང་ཁ་ཐར་རྒྱལ་ཁབ་ནང་ལོགས་ཕྱིར་འཐེན་བྱས་པའི་གནས་ཚུལ་ཐོན་མེད་སོང་། དེའི་གི་རྗེས་ལ་བྱུང་བའི་གནས་ཚུལ་ཅིག་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་རེད་འདུག་དེ་ཡིན་དུས་ཙམ་པ་ད་ད་ལྟ་ཨ་ནི་ཅིག་ཨ་མི་རི་ཀ་སྲིད་གཞུང་ངོས་ནས་ད་དམག་མི་ཕྱིར་འཐེན་བྱེད་ཡོང་དུས་ཨ་ནི་ཕྱིར་འཐེན་བྱེད་ས་གི་དམག་གི་དམག་སྒར་ཡོད་རེད་པ། ད་དེ་ཚོ་ཡིན་ན་ད་ལྟ་ཨི་རག་སྲིད་གཞུང་གི་ལག་པ་ལ་སྤྲད་ཚར་བ་དང་ཨ་ནི་ཁོ་རང་ཚོ་གི་སྟངས་འཛིན་བྱེད་ཡ་འགོ་བཙུགས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་འདུག་ད་འོ་ན་ཨ་མི་རི་ཀ་གི་ཨི་རག་གི་ནང་ལོགས་ནས་དམག་མི་དེ་ཚོ་ཕྱིར་འཐེན་བྱེད་དགོས་པ་རྒྱུ་མཚན་ཅི་ལ་ཐུག་ཡོད་རེད་ཟེར་ཙམ་པ། ད་གནད་འགག་འདྲ་གཉིས་ལ་ཐུག་བསྡད་པ་ཅིག་གཅིག་དེ་ག་རེ་རེད་ཟེར་ཙམ་པ། ད་ད་ལྟ་ཨི་རན་ནང་ལོགས་ལ་ཟིང་འཁྲུག་ངོ་རྒོལ་གྲངས་མང་ཞིག་འགྲོ་དེ་དེའི་གི་དང་འབྲེལ་བའི་གི་ཨ་མི་རི་ཀ་གི་དྲག་རྒོལ་བྱེད་རྒྱུ་ཡིན་པའི་གི་དེ་འདྲ་བཤད་ནི་ལ་མི་རེད། དེ་ཡིན་ཙམ་པ་ད་དེ་ལ་དྲག་རྒོལ་བྱས་པ་ཡིན་ན་ཨི་རག་གི་ཨི་རན་གི་ཨ་ནི་ཅིག་ཨ་མི་རི་ཀ་གི་ད་དམིགས་བསལ་གི་དམག་སྒར་ཡོད་ས་ཁོ་རང་ཚོ་གི་ཁྱིམ་མཚེས་རྒྱལ་ཁབ་ཨི་རག་གི་དང་ད་ཁ་ཐར་རྒྱལ་ཁབ་དང་དེ་ཚོ་སྐོར་ལ་བཤད་གི་ཡིན་ཟེར་བའི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་དེའི་ཨ་ནི་ཉེན་གཡོལ་གི་ཆེད་དུ་ཨ་མི་རི་ཀ་གི་དམག་དཔུང་འཐེན་པ་རྒྱུ་མཚན་དེ་ཨ་མི་རི་ཀ་གི་ད་ཨི་རག་གི་ནང་ལོགས་ལ་ཅིག་དྲག་རྒོལ་བྱེད་སྲིད་པའི་གི་འཆར་གཞི་ཡོད་པ་ཟེར་གི་རེད་པ། གང་ལ་དེ་འདྲ་གི་ཡིན་པའི་གི་ཅིག་བཤད་བསྡད་པ་ཅིག་ཆགས་བསྡད་ཤག་ད་གཞན་པ་ཅིག་ག་རེ་བཤད་ཡོང་འདུག་ཟེར་ན། གཞན་པ་ཅིག་འདྲ་ཡིན་ན་ཨ་ནི་ད་ལྟ་ད་ཅི་ཟེར་གི་རེད་གོ་ཅིག་ཨ་མི་རི་ཀ་གི་ཨི་རག་གི་ལ་དྲག་རྒོལ་མ་བྱས་པ་ཡིན་ན་ད་དེ་ཚོ་ད་ལྟ་ཉེན་ཁ་ཆེན་པོ་ཅིག་གི་གནས་སྟངས་འོག་ལ་ཡོད་པ་ཟེར་གི་རེད་པ། ད་ཅི་ཟེར་གི་རེད་གོ་ཨི་རག་ཨི་རན་ཡང་ན་ཨི་རན་ལ་རྒྱབ་རྩ་བྱེད་མཁན་གྱི་ད་དྲག་ཤོས་པའི་ཤོག་ཁག་མང་པོ་ཡོད་དེ་ལ་མེད་རེད། དེ་ཚོ་གི་ཧ་ཅང་གི་འཇིགས་སུ་རུང་བའི་གི་ད་དྲག་རྒོལ་དེ་འདྲའི་ཨ་མི་རི་ཀ་གི་དམག་སྒར་ནང་བྱེད་སྲིད་པའི་གི་དེ་འདྲ་གི་གནས་ཚུལ་ཡོད་ཚར། དེ་ཡིན་ཙམ་པ་ད་དེ་འདྲའི་རྒྱུ་མཚན་ལ་གཙོ་བོ་བསྟེན་ནས་ད་རེས་ཨ་མི་རི་ཀ་གི་དམག་དཔུང་དེ་ཚོ་ཨ་ནི་ཨི་རག་གི་ནང་ལོགས་ན་ ཕྱིར་འཐེན་དངོས་སུ་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྗེས་ཤོག་གནས་ཚུལ་སོགས་ང་ཚོ་མཉམ་ཏག་ཏག་ཡར་ལོག་ཤོག་ཡིན་དང་གནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོད་བསམ་རོགས། དེ་འདྲ་ཡིན། ཐུགས་རྗེ་ཆེ།